འདི་ཞོགས་ཀས་ནས་ཁོ་ར་བོ་ནི་ཁ་རབ་རེད་ཤག་སའིཌ་བཞག་ལ་ཇེ་ཀེཊ་གསུམ་བཞི་སའིཌ་བཞག་སོང་། སའིཌ་ཁོ་ར་བཞག་ཡ་ལ་ཁང་པ་གཅིག་བརླག་འོ་ཞེས་ཟེར་དང་པོ། ཨོ་ད་ཨོ་ལ་ཞུ་བཙོང་དེ་ཤི་དེ། འདི་གཉིད་ལམ་མ་རེད་ད་དངོས་གནས་རེད་ད་ལེ། ཡ་ད་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ། ཞོགས་ཀས་ཆུ་ཚོད་6་ཆགས་ལ་ཡིན་པ། ཌིའུ་ཊི་ཡིན། ཞོགས་ཀས་ཀྱི་ཌིའུ་ཊི་རེད་ད། ད་དེ་ཁོ་ར་རེད། ཌིའུ་ཊི་རོགས་པ་གཅིག་དེ་ཡམ་ཆེ་ནས་ཁོ་རང་འཇོག་སོང་། ང་ཚོ་ཌིའུ་ཊི་བསྡད་ས་འདི་ཡོད་དེ། ཌིའུ་ཊི་བསྡད་ས་རོ། ད་ཡིན་དེ་རེད། དེ་8་ཆགས་ལ་ཁོ་རང་ད་ལྟ་8་ཆགས་ལ་ང་ཚོ་མི་ཚུར་སླེབས་འོང་། 8་ཆེ་8་པ་སླེབས་འོང་རེད། ཨ་ནི་8་ཆགས་སྒོ་ཕྱེ་གི་རོ། འདུག་ཤིག་ཨ་ར་བབ། ངས་ཁོ་ཚོའི་གནས་ཆེན་སླེབས་འོང་རེད། བཀྲ་ཤིས་བདེ་ལེགས། ཨ་ཡ་ཇི་མི་བྷའི་ཨེག་དམ། བཀྲ་ཤིས་བདེ་ལེགས་བོ་ལེ་ན། བཀྲ་ཤིས་བདེ་ལེགས། ད་ཁོ་དེ་ཁོ་ར་དེ་ཀྲོ་ཀྲོ་བཏང་ངས་བཀྲ་ཤིས་བདེ་ལེགས་ལན་ཤེས་ད་ཁོ་དེ་གིཕ་རེད། कौन दिया ये जैकेट गिफ्ट? भैया, आपके भैया ने दिया मुझे। उसका नाम क्या है? मैं नाम नहीं जानता, मैं नाम वो भी जिमी है तो। दिया है? पक्का? ओहो हो, बढ़िया दिया तो। हाँ, ཅེ་ཅེ་ཏྲེ་སོང་ལ་ཅེ་སེ་ཤེར། ཨ་ནི་ཁོ་རང་ད་ཀྲོ་ཀྲོ कितना ट्रिप मार दिया अभी? दो ट्रिप। दो ट्रिप हो गया सुबह सुबह। बाप रे, हम लोग यहाँ ड्यूटी में बैठे हैं सुबह से इतना ठंडा में। ཀྲོ་ཀྲོ་བཏང་ནི་ཁོ་རང་ང་ཚོ་ང་བོད་པ་ཚང་མ་རུམ་དེ་ཐག་རིང་པོ་ར་ཁོ་ཀྲོ་ཀྲོ་ནང་ལ་སྐྱེལ་བོར་མ་དག་པ། ཅ་ལེ། वाह भाई, ये तो स्कूल ड्यूटी लिखा है क्या? हाँ, school duty. School भी करता है क्या? हाँ। बच्चा? हाँ, ठीक। छोटे छोटे बच्चे लोग को ले जाता हूँ। अच्छा, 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 ठीक, ठीक। अभी बड़ा बड़ा लेकर आ रहा है। हाँ, अभी बड़ा बड़ा। अभी बड़ा बड़ा बच्चा ले आ रहा है, बाद में छोटा। ག་རེ། ག་རེ་ཉེ། ག་རེ་པ་ལ་རེ་ཉམ་པ། ད་དེ་ཞུ་ཞུ། ང་དེ་ཤའོ་པར་ཆང་ཉི་ཤེ་ར། ཡ་ད་དེ། दादा इनको बोल रहे हैं, दादा नहीं लगे, अंकल ཚང་ཉམ་པར་ཤ། अरे तो कौन कलर चाहिए रसीदा को बोलो ना फटाक से। ཐབ་ཚང་ཅིག་འཇུས། फोटो भेज दिया। क्या हुआ? ཨོ་ད་ཨོ་ལ་ཞུ་བཙོང་དེ་ཤི་དེ། འདི་གཉིད་ལམ་མ་རེད་ད་དངོས་གནས་རེད་ད་ལེ། कोई बड़ा कैरी बैग। བུ་ཡ་རབས་ཀྱི་བི་ཌིའོ་ཚང་མ་ལྟ་བོར་དོ་ལ། ཨོ་ལ་ད་ང་ཡིན་ཅི་ལྟ་ཡི། प्लास्टिक पीछे। བུ་ཡ་རབས་ཀྱི། ए नहीं, वो नहीं, वो नीचे वाला प्लास्टिक दो, जैकेट वाला लंबा। जहाँ दे पीछे ले। हाँ यार, 920। 920। ཡ་ད་དེ་རིང་དེ་གཟའ་ཉི་མ་ཞོགས་ཤེས་ད་དེ། ཐབ་ཚང་ཅིག་འཇུས། འདི་རེད་ཤི་ད་ཚང་། बड़ा होगा ये वाला। बड़ा चाहिए? ओहो। हो जाएगा। पिंक के पीछे हाँ। यही ना मैडम, ये ना। आप इसमें मत बोलिए। अरे 100 दे दो। ད་གོ་དེ་ད་སྤྱོད་པ་འདིར་དེ། གོང་ཆེ་ཞུ་རྒྱུ་དེ་དེ། ག་རེ་བ་ཨ་པ་ག་རེ་བ། अच्छा। ཨ་མོ་ལ་ད་ག་རེ་གོ། ད་དེ་དེ་སྤྱོད་པ་དེ་ཁོང་ཁྲོ་གདོང་ཡ་ཞུ། དེ་དེ་དེ། ག་རེ་བ་ག་རེ་བ། ག་རེ་བ་ཇུས་མོ་ཨ། དེ་དེ། རླུང་ལངས། རླུང་ལངས་ཟེར་ད། ད་རྩེད་མོ་རྩེ་དགོས་ལབ་འདུག་ཡ། ཉི་མ་གཅིག་ལ་རྩེད་མོ་རྩེ་ཚར་བཞི་ལྔ་ཉོས་རོགས། འདུག་སེ་ད་དེ་རིང་དེ། གཟའ་ཟླ་བ། གཟའ་ཟླ་བ་མ་རེད། དེ་རིང་ག་རེ་གཟའ། གཟའ་མིག་དམར། དེ་རིང་གི་ར་ནས་འགྲོ་རེད་ཤི་ད་དེ། ག་འདི་ཕམ་དེ་རིང་ཚོང་། ཅ་ལག་བཞག་འདུག་ལ་མང་པོ་འདི། ཇེ་ཀེ་ཊི་ཡོད་ཨ། ཐེངས་མ་གཉིས་གསུམ་སྐོར་བཞག་འདུག་ལ། ཨོ་དེ་རིང་སའིཌ་འདྲ་པོ་ཧ་ཅང་ཧྲ། ད་ནི་འགྲོ་ཡང་ཡང་རང་ཅི་ལས་ར། ཡང་ཞང་འགྲོ་མ་ཉོ་འགྲོ་ཟེར་ར། ཡང་ད་ནི་འགྲོ་ར། ཡང་ཉོ་ག་ལས་ར། ཡང་མ་ཉོ་འགྲོ་ཟེར། འདི་ཞོགས་ཀས་ནས་ཁོ་ར་མོ་ནི་ཁ་རབ་རེད་ཤག་སའིཌ་བཞག་ལ་ཇེ་ཀེཊ་གསུམ་བཞི་སའིཌ་བཞག་སོང་། སའིཌ་ཁོ་ར་བཞག་ཡ་ལ་ཁང་པ་ཅིག་བརླག་ཤག་ཟེར་དང་པོ། ཇེ་ཀེཊ་སའིཌ་བཞག་ཡ་ས་ཁང་པ་ཅིག་དགོས་འདུག་ད་ངས། ད་ཨེ་འདིར་དེ་རིང་མཚམས་མཚམས་ཨེ་འདིར་གོམ་ཚོད་རྒྱུག་དང་། མཚམས་མཚམས་ཅིག་ལག་པ་ཡག་པོ་འགྲོ་ཡ་འགྲོ། མཚམས་མཚམས་ཨེ་འདིར་རང་སླེབས་དེ་ཅོ་སའིཌ་བཞག་ལ་ཡང་ཧ་ཅང་ཤ། དེ་སའིཌ་བཞག་ལ་དེ་ཟི་རེད་ཤག་ལེ། ཨ་འདི་ཅི་དན་པ་ད་ཁ་སང་ཏ་རིག་ཁ་སང་ཏ་རིག་8 9་དོ་ཤེས་མ་རེད། ཏ་རིག་འོ་རེད། ར་8 9་དོ་ཆར་པ་རྒྱག་སོང་། 8 9་མ་རེད། རེད་རེད། ར། 7 8 9་དེ་ག་ཅི་7 8 9་འོ་མ་འདི་རེད། 11 12་ལ་རྒྱག་སོང་ཨ། ཨོ། 11 12། 7 8་དེ་མ་ཡིན་ཟེར། 7 8་མ་རེད་རེད། རེད་རེད། 7། ཨོ་ཁ་སང་ཆར་པ་རྒྱག་ནི་ཕྱིན་ད་ཚོང་ཡག་པོ་འགྲོ་ཤག་ཨོ་ལངས་སོང་ཟེར་དེ་དམ་པ་ད། ད་ཚོང་ལངས་ཤིང་ཞག་མ་10་འགྲོ་འགྲོ། ཚོགས་ཤིག་ལ་ན་ཡུག་འགྲོ་རེད་ཤག་ད། ཡག་པོ་བཟོ་ད་ཡོད་མང་པོ་ཡོད་ད་འདི། བ་ལ་ཡོད་རེད་གང་ལ་ཡོད་རེད། ཅ་ལག་འདུག་སེ། ད་ལོ་ཡི་ཅ་ལག་ར་ནིང་ཨའི་ཊེམ་འགྲོ་ད་ག་རེ་ལ་ན་ངས་འདུག་སོ། ད་འདི་ཨའི་ཊེམ་འདིར་ད་ལེ་ཌིས་ཀྱི་ཕེན་སི་སྤུ་ཡི་རྒྱུ་ཅིང་བོ་ལ། ད་འདི་མི་བཟོ་རང་ཚོ་ཞུ་སྟེ་མེད་མང་པོ། འདི་ད་ཆ་ལ་བྷ་ལེ་ཛར། བྷ་ལེ་ཛར་འདི་ད་སྨྱོན་པར་ད་ཞུ་ཉོས་ད་ལོ། འདི་ཌི་ཛའིན་འདི་ཚོ་ད། འདི་ཚོ་ལ་སྤུ་པེ་ཡོད་ཅིང་བོ། སྤུ་པེ་ཡོད་རེད། འདི་ཚང་མ་ར། ཨེ་འདི་ཡག་པོ་འདུག་ཡོད་མང་པོ་ཤུད་སྟོན་ཡོད་དེ་དེ་བ་ལས་ཚང་མ་རེད་དེ་རང་རེད། དྲི་མེད་ཨེ་འདི་ཡག་པོ་དྲི་མེད་ས་ལ། ར་ནིང་ཨའི་ཊེམ་རེད་ད་གལ་སྲིད་ཚོང་རྒྱག་ས་ཆ་ད་ང་ཚོ་ཚང་མ་ཊེསྟ་ལོགས་ཀ་ཡིན་གྱི་རེད་ད་ཕལ་ཆེར་ང་ཚོ་ཡིན་ང་ཚོ་མངའ་སྡེ་ཆོས་ལ་ད་འདི་ཡག་པོ་དཔེ་འདུག་ག་ཡིན་མེད་ན་ར་ཕལ་ཆེར་ང་ཚོ་གཅིག་པ་རེད་རེད་རང་ཕྱིའི་པར་ན་ད་ཚང་མ་འདྲ་བོ་རེད་ཡིན་གྱི་རེད་ཕལ་ཆེར་ཨེ་འདི་འགྲོ་གི་ཡོད་རེད་བྷ་ལེ་ཛར། ཁྱོད་རང་ཚོས་ཚོང་རྒྱག་ས་ག་ལ་བསྡད་ཡོད་ན་ར། ཨ་ནི་ཅ་ལག་འདི་ཕྲན་དེ་ཡག་པོ་འདུག་འདུག་མི་འདུག་ལ་ར་བྱེད། འོ་འདི་རེད་ཅ་ལག་དེ་ཚོ་ཡག་པོ་འདུག་ནོ། འོ་འདི་རེད། རེད་ཤ་དེ་ང་ཚོའི་རོགས་པ་ཕན་པ་སངས་དང་དར་རྒྱས་པ་རིག་པ་སྒྲིམ་དེ་ཞིག་རེད། དེ་དར་རྒྱས་ཁོ་རང་ཡང་ད་ལོ་རིག་པ་ཞིག་སྒྲིམ་གི་འདུག་པ་སངས་ཕར་སོང་དོ། ད་སྐོར་གླེང་བ་ད། དངོས་གནས་བར་བཙུན་མོ་ཟེར་རོ། ལྔ་དྲུག་ད་ངེད་ཙ་ནི་གཉིས་གསུམ་ཉོས་རེད་མི་གཞན་པ་དང་ཚོ་མར་ཀེཊ་དང་མི་ཙམ་འགྲོ་བཙུན་མོ་ཟེར་བར་གོ་ལེན། ད་ལེས་ཏེ། ད་བཙུན་མོ་ཟེར་གོ་ལ་འོ་རེད། ད་ཡ་བཙུན་མོ་ཟེར་གོ་ལ། ཡ་བཙུན་མོ་ཟེར་གོ་ལ་རེད་དེ། ག་རེ་གོ་ད། ཨབ་ཀེ་ག་རེ་གོ། ཨེ་བཙུན་མོ་ཟེར་ཕང་ཡོད་རེད་ངས་སྒམ་རྒྱབ་ལ་བཏང་བ་ད། ཨེ་འདི་མང་པོ་དེ་མ་ཤི་ཤི་པ་ཤི་དེ། དེ་ཤི། དེ་ཤི་དེ་ཤི་པ་དེ་ཤི་དེ་མ་ཤི། དང་པོ་དེ་སྒོར་མོ་80་སྤྲད་འདི་ཉོས་འདི་འགྲིག་མེད་ད་གོ། ཀྲོ་ཀྲོ་ཤི་དེ་ཤི། དེ་ཤི་དེ་ཤི་པ་དེ། ད་ཝའོ་ཡ། པོ་ཤི་པོ་ཤི་པོ་ཤི། ཧ་ཅི་ལག་པ་ཧ་ཅི། ད་འགྲིག་སྟེ་འགྲིག་སྟེ། ད་བཙུན་མོ་ཟེར་མང་ལ་ད་བོད་པར་ནི། ཨ་འདི་གོ་ཨིས་གོ། བཙུན་མོ་ཟེར་ནི། དེ་ཙམ་དེ་ཁ་དེ་པར་དུ་པར་ཉོ། ཁ་པར་ཁ། དེ་ཙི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 ། པར་ཙི་ཙི་དུ། ཙི་ཙི་ད་ཙི་ཙི་ད་ཙི་ཙི། བཙུན་མོ་ཟེར་པུ་ར་དེ་པུ་ལུ་ཤོར་ནི་ད། ནི། ད་དེ་པུ་ར་ཁོ་བཙུན་མོ་ཟེར་ནི། འདི་ནི་ཡང་ཆེ་གོ། སྒམ་རྒྱབ་ལ་སྦས་ཤིང་ཤོག་གོ་ར། ཨེག་མི་འགྲོ་གོ། ལའིཊ་ནས་དེ་ག་ར་དེ་གོ། བཙུན་མོ་ག་ཚོད་བཙུན་མོ་ཟེར་ག་འདི་མང་པོ་དང་། དེ་དེ་པར་དེ་པར་དེ། ཚང་མ་རྒྱང་ཤོར་དེ་མོ། དེ། बाप रे, इतना सारा है ना? हाँ, लो बोलो, दो बोलते हैं अभी, वहीं से दो। ये। एक दो। हाँ, बम दो, हाँ। हाँ, बम। ཨ་དུ་སི་དེ། བཙུན་མོ་ཟེར་འདི་མང་པོ། བཙུན་མོ་ཟེར་འདི་མང་པོ་ཉོས་ཟེར་ད་དེ། ད་ག་རེ་ཉོས་ཡོད་ད་དགོས་བཙུན་མོ་ཟེར། ད་དགོས། ཇུས། ཨ་མ་ཨ་མ་ཇུས། ཇུས་ཇུས་ཇུས། ཇུས་ཇུས་ཇུས། མ་དེ་པིང་ཆུ། འགྲོ་འགྲོ་འགྲོ་འགྲོ། ནས། ཨ་ར་ར་ར། དང་པོ་པོ་ཆ། ཏོག་ཉ་རེ་ཤི། इसको मानो सुला दे, नहीं तो कितना टाइम हुआ? ད་ཉིན་གུང་ཆུ་ཚོད་3་པ། ཨེ་པ་ག་དེ་རིང་ཆུ་ཚོད་3་པ་ཉལ་ཚོད་6་པ་ཉལ་བ་ད་དེ་ཡན་ངའི་ལས་ཀར་ད། ད་ཉལ་བ་རེད་ལས་ཁོ་ཉལ་ད། ད་ཉལ་ཤི། ཨ་སོ་སོ་ཀ་ར་ཡང་ཧ་བི། ཅང་པ་ཞིག་གུ་ད་ཁོ་ཉལ་གི་རེད། མི་ཐུག་གོ་རེད། ཨེ་ད་ཀོ་ཆི་པ་པ་ཅང་པ་སྟོང་པ་ཤི། ཨ་ཡོ། ཁ་དེ་པ་ལ་ཁ་དེ་དེ་དེ་བེ་བི་དེ་ཨ་ཡི། ཨ་བི་གི་ཡ། ཨ་ཏི་རི་སུ་སི་ཀི་ཡ་ཡོ་ཀེ་ནི། ཀེ་ད་པ་ཡ་ཁ་ན་ད་པ་ན་ནི། ད་ཅིང་པ་གུ་སེམས་པ། ད་ཁོ་ཉལ་ཡ་རེད། ཉལ་ཉལ་ཆུག་ལ་པ་ལ་པོ་ཆུག་དང་པོ་ཆུག་ཡ་གཉིད་དེ་ལབ་ཙང་ཁུག་ཉན་ཆུག་ཉི་མ་ཉིན་ང་བཙུན་མོ་རྩེ་མ་འཁྱམ་ཚོ་འཁྱམ་ཆུག་ར། ད་གཉིད་ཤོར་ཚར་རེད། ད་ཉའོ། ད་དེ་ནས་ཚོུད་3་པ་ནས་ཚོུད་4་པ་5་པ་6་པ་བར་ཉལ། ལྔ་ཕྱེད་ཀ་དྲུག་པ་བར་ཚོུད་2་ཕྱེད་ཀ་གསུམ། ཨ་རམ་ཞིག་ཉལ་ཁོ། ཡ་ཡ་ད་དུས་ཉལ་འགྲོ། 8་དང་ཕྱེད་ཀ་ཟིན་འགྲོ་འདུག་ཚོུད་9་ཕྱེད་ཀ་བར་དུ་ར། ད་གི་ར་ཉུང་འགྲོ་འདུག་ཟེར། དང་པོ་གི་ར་འོ་ཟེར་བ་ད་དེ་རིང་དེ་གི་ར་ཉུང་བ་འདུག་ཨ་འདུག་ཟེར། སྟོང་པ་ཆགས་འགྲོ་འདུག་པ་བན་ཆེ་རེད། ཨ་འདུག་ཟེར། ཨ་ནེ་མ་མོ་བལ་དུ་རེད། ཡུ་ཊུབ་དེ་རེད། ཡུ་ཊུབ། ཨ་འདི་རྒྱ་གར་གཅིག་ཁ་ལག་སོགས་འགྲོ་ས་ཁོ་ར་དེ་ཡོད་རེད། འདི་པ་ཆུ་སོགས་བཏུང་དེ་ཤ་ལས་སྨན་ཆ། འདི་མོ་བལ་ལྟ་དེ་ཤི་ཡུ་ཊུབ། འདུག་སེ། ཁ་འདུག་སེ་བན་ཆེ་རེད། चल लाओ भाई पड़ता। སིག་ནལ་སྤྲད་ས་སོང་། མ་རེད། ཊུ་ཊུ་མ་རེད། ཡོད་ད་རེད་པོ་ཁོ། ཁོ། ཨ་མོ། ཨ་མོ། लगाओ पर्दा, आज के लीव खत्म। ལིའུ་རྫོགས་སོང་། आज का शो खत्म हो गया भाई। ཁོ་ཁོ་ཅི་ད། ཁོ་མཐོང་མ་སོང་ཁོ། अंदर घुस गया। उसके दो। कैसे करते हैं? दे, रब के ཁོ། रब के ཁོ། रब के ཁོ། ཁོ། ཨ་མ་ཁོ་མི་འདུག་འགྲོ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 ། ཅ་ཀ་ཅག་ཅ་ཀ་ཅག་ཅ་ཀ་ཅག་ར་འགྲོ་མ་དེ་རེད། ཅ་ཀ་ཅག་རེད། ལ་ཅ། ད་དེ་རིང་ཚོང་ཤུགས་ཆེ་སོང་། ཨ་ད་སོང་།